ད་ལྟ་ཐོག་མར་དེ་ལ་རྒྱལ་སྤྱིའི་གསར་བྱུང་གི་གནས་ཚུལ་གལ་ཆེན་ཞིག་ཞུ་རྒྱུ་འདི་ལ། དེ་རིང་རེས་གཟའ་པ་སངས་ཀྱི་ཉིན་མོ་ཧྥ་རན་སི་ཡུལ་གྱི་ནང་ལ་དབྱར་དུས་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོ་ཚུགས་རྒྱུ་ཆུ་ཚོད་འགའ་ཞིག་གི་སྔོན་དེ་ལ་མགྱོགས་ཚད་མྱུར་བའི་མེ་འཁོར་འགྲིམ་འགྲུལ་གྱི་དྲ་བའི་ཐོག་ལ་མེར་སྲེག་དང་འཕྲོག་བཅོམ་སོགས་ཀྱི་གནོད་འཚེའི་གནས་ཚུལ་རྒྱ་ཆེ་བྱུང་བའི་རྐྱེན་གྱིས། ཧྥ་རན་སི་གི་རྒྱལ་ས་པེ་རིས་གཙོས་པའི་རྒྱལ་ཡོངས་དང་ཡུ་རོབ་ཀྱི་ནང་ལ་འགྲིམ་འགྲུལ་ཚང་མ་ལ་ཡང་འགོག་རྐྱེན་ཆེན་པོ་བྱུང་ཡོད་པ་རེད། ཧྥ་རན་སི་གི་གཞུང་འབྲེལ་མི་སྣ་ཚོས་དེ་རིང་མེ་འཁོར་འགྲིམ་འགྲུལ་གྱི་ཐོག་ལ་གཏོར་རྒོལ་འདི་དག་ཁྲིམས་འགལ་གྱི་བྱ་སྤྱོད་ཡིན་པའི་འགྲེལ་བརྗོད་གནང་སྟེ། གཏོར་རྒོལ་འདི་དག་དངོས་འབྲེལ་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་འདི་དང་འབྲེལ་བ་ཐད་ཀར་ཡོད་མེད་ཀྱི་ཐད་ལ་དྲི་ཞིབ་བྱེད་བཞིན་ཡོད་ཅེས་དང་། ད་ག་ནང་བཞིན་འཛམ་གླིང་ཡོངས་ཀྱིས་ཧྥ་རན་སི་གི་རྒྱལ་ས་པེ་རིས་ཀྱི་ནང་ལ་ད་རེས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་འདིའི་ཐོག་ལ་དོ་སྣང་ཆེན་པོ་བྱེད་བཞིན་པའི་སྐབས་འདི་ལ། དེ་རིང་གཏོར་རྒོལ་གྱི་གནས་ཚུལ་འདི་དག་གིས་མི་མང་གི་སྟོང་ཕྲག་མང་པོའི་འགྲིམ་འགྲུལ་གྱི་ཐོག་ལ་འགོག་རྐྱེན་བཟོས་ཡོད་པ་རེད། ད་ག་ནང་བཞིན་ཧྥ་རན་སི་གི་སྲིད་བློན་གྷ་བྷི་རི་ཨེལ་ཨ་ཊར་གྱིས་སྤྱི་ཚོགས་དྲ་རྒྱ་X་གི་ཐོག་ལ། དེ་རིང་གི་གནས་ཚུལ་འདིའི་ནང་ལ་ཁྲིམས་འགལ་བྱེད་གཏེ་འདི་དག་འཚོལ་ཞིབ་ཀྱི་ཆེད་དུ་ཧྥ་རན་སི་གི་གསང་བའི་ལས་ཁུངས་ཀྱི་མི་སྣ་ཁག་མངགས་གཏོང་བྱས་ཡོད་ཅེས་གསུངས་ཡོད་པ་རེད། ཧྥ་རན་སི་ནང་ལ་2024་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྲ་སྒྲིག་རྒྱ་ཆེ་བྱེད་བཞིན་དུ། འཛམ་གླིང་གི་ཡུལ་གྲུ་མང་པོ་ནས་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོ་འདིའི་གཟིགས་མོ་བ་དང་ཡུལ་སྐོར་སྤྲོ་འཆམ་པ་སོགས་མི་གྲངས་འབུམ་གསུམ་ལྷག་ཙམ་ཞིག་རྒྱལ་ས་པེ་རིས་ཀྱི་ནང་ལ་འདུ་འཛོམས་བྱེད་ཀྱི་ཡོད་པ་ཚོའི་ཆེད་དུ། བདེ་འཇགས་སྲུང་བྱའི་གྲ་སྒྲིག་རྒྱ་ཆེ་བྱེད་བཞིན་པའི་སྐབས་འདི་ལ། ད་རེས་ཧྥ་རན་སི་གི་རྒྱལ་ས་པེ་རིས་ཀྱི་དང་རྒྱལ་ཡོངས་ས་ཁུལ་མང་པོ་ཞིག་དང་འབྲེལ་མཐུད་བྱེད་པའི་མེ་འཁོར་འགྲིམ་འགྲུལ་གྱི་དྲ་བ་རྒྱ་ཆེ་ཞིག་གི་ཐོག་ལ་གཏོར་རྒོལ་གྱི་གནས་ཚུལ་འདི་དག་བྱུང་ཡོད་པ་རེད།